འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་17་དེ་གཅིག་གསན་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་དང་དུ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ཏིག་ཙམ་ང་ཚོ་གནས་སྟངས་ཡག་གི་ཕྱོགས་ལ་འོ་རེད། ཏིག་ཙམ་ང་ཚོ་ད་གང་ལྟར་གནས་ཚུལ་གང་ལྟར་བཟང་གི་ཕྱོགས་འདྲ་བོ་དེ་ག་རེ་སླེབས་འདུག་ལབ་ད་དེ་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཚེས་20་གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་དེ་ལྟ་ཁ་སང་ཐོག་ཙང་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་དེ་རེད། ད་ང་ཚོ་བཀག་ཉར་བྱས་རྒྱུ་དེ་རེད། ང་ཚོ་ཨི་ཟི་རལ་གྱི་དེ་རེད་མི་སེར་གྱི་བཟོ་འདྲ་ཡིན་ནའང་རེད། ད་ལྟ་ང་ཚོ་གང་ལྟར་ཕྱིའི་རྒྱལ་ཁབ་དེ་རེད་གང་ལྟར་མི་སེར་བཟོ་འདྲ་ག་ལ་གང་འཚམ་ཞིག་ཁོ་ཚོ་ངོས་ནས་དེ་རེད། ད་ས་ཁུལ་གྷ་ཟ་ནང་གང་ལྟར་བཀག་ཉར་བཟོ་འདྲ་གང་ལྟར་བྱས་ནས་ཅིག་དེ་ཡིན་པ། འོ་དེ་བཀག་ཉར་བྱས་རྒྱུ་ནང་ལོགས་ད་དེ་རེད་གང་ལྟར་མདང་དགོང་ཁོང་ཚོ་ངོས་ནས་དེ་རེད་གང་ལྟར་ཨ་རི་གི་མི་སེར་གཉིས་ཀྱི་གང་ལྟར་མ་ད་གང་ལྟར་གློད་གྲོལ་བཟོ་འདྲ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཨ་རིའི་མི་སེར་གཉིས་དེ་ཡང་ག་ད་ཨ་མ་ཞིག་དང་ཨ་ནི་གང་ལྟར་བུ་མོ་ཞིག་རེད་ཤག་རེད་བ། ཨ་ནི་དེ་གི་ཨ་མ་དེ་དང་བུ་མོ་དེ་ཡང་ད་ལྟ་ང་ཚོ་ཨ་རི་གི་མངའ་སྡེ་དེ་ད་ང་ཚོ་ཆི་ཀ་གོ་ལབ་མཁན་དེ་རེད་ཤག་རེད་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཧ་མ་སི་གང་དེ་གི་ད་ལྟ་ཨ་མ་དེ་དང་བུ་མོ་དེ་ག་འདྲ་ཟིན་རེད་ཟེར་དུས་ད་ལྟ་ང་ཚོ་ཁ་སང་ཐོག་ད་ང་ཚོ་ཧ་མ་སི་གང་ཚུར་ད་ལྟ་ཨི་ཟི་རལ་ལ་དེ་རེད་གི་ད་གང་ལྟར་དཀའ་ངལ་ཤུགས་ཆེ་རུ་སྤྲད་རེད་བ། འོ་དེའི་སྐབས་སུ་གང་ལྟར་དེ་གི་ཨ་མ་དེ་དང་བུ་མོ་དེ་ད་ལྟ་ང་ཚོ་ཨི་ཟི་རལ་ནང་དེ་རེད་གང་ལྟར་ད་སྤུན་ཀྱག་བཟོ་འདྲ་ཞིག་ཐུག་ག་སླེབས་ཤག་རེད་བ། འོ་དེ་གང་ལྟར་ད་སྤུན་ཀྱག་ཐུག་པས་དང་ཨ་ནི་ད་ཕའི་གང་ལྟར་དཀའ་ངལ་འཕྲད་ཚང་མ་གང་ལྟར་དུས་ཚོད་གཅིག་ལ་འཁེལ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ལ་གཞིགས་བྱས་ནས་ད་ལྟ་ཧ་མ་སི་ངོས་ནས་གང་ལྟར་ཁོ་གཉིས་སེམས་ཅན་ནི་ཕའི་ས་ཁུལ་གྷ་ཟ་ནང་གང་ལྟར་ཁྲིད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟའི་ཆ་ལ་ཕའི་ནང་ད་ཏིག་ཙམ་ང་ཚོ་ད་གནས་ཚུལ་བཟང་གི་ཕྱོགས་དེ་ད་ག་རེ་སླེབས་ཀྱི་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕན་ཚུན་བར་ལ་ཏིག་ཙམ་ང་ཚོ་སྐད་ཆ་བཟོ་འདྲ་བཤད་ཡིན་ནའང་རེད། ཡང་གང་ལྟར་ཕན་ཚུན་བར་ལ་དེ་རེད་བར་འདུམ་བཟོ་འདྲ་བརྒྱབ་བྱས་ནས་ད་ལྟ་ད་ང་ཚོ་ག་རེ་ཟེར་ན་དེ་ཧ་མ་སི་ངོས་ནས་དེ་རེད་ཟིན་རྒྱུ་དེ་རེད་གང་ལྟར་ད་གང་ལྟར་མི་མང་དེ་ཚོ་ཏིག་ཙམ་གང་ལྟར་ལས་དེ་རེད་གང་ལྟར་ད་རེ་བ་སོང་ཅིག་གང་ལྟར་ད་ལྟའི་ཆ་ལ་ཕའི་ནང་ལ་ད་ཡོང་བ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་ཡང་དེ་རིང་ང་ཚོ་ག་རེ་ཟེར་ཕའི་ཡང་རེ་བ་ཞིག་འདུག་ལབ་ཡི་སྐབས་སུ་ཡང་དེ་གི་ཤུགས་ལ་ཡང་ད་ལྟ་ང་ཚོ་ཧ་མ་སི་ངོས་ནས་དེ་རེད་ཟིན་རྒྱུ་ཡི་ད་མི་ཚང་མ་ལམ་སང་ལས་བཟོ་འདྲ་ད་ཡང་ཚང་མ་སྡེབ་གཅིག་ལ་ལས་དེ་འདྲ་ད་ཡང་དེ་ཁོ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་ད་ལྟ་དེ་མི་མང་དེ་ཚོ་ཟིན་གྱི་ཁོ་རང་ག་ན་ཁོ་རང་ཚོ་འཆར་གཞི་དང་གང་ལྟར་དམིགས་ཡུལ་ཞེ་པོ་ཅིག་ཡོད་རེད་བ། འོ་དེ་གི་འཆར་གཞི་དང་དམིགས་ཡུལ་དེ་ཚོ་ད་ང་ཚོ་ཨི་ཟི་རལ་ལ་ཡིན་ནའང་རེད། གང་ལྟར་དེ་གི་ད་ང་ཚོ་ཨི་ཟི་རལ་ལ་གང་ལྟར་རོགས་པ་བྱེད་མཁན་གང་ལྟར་ད་རྒྱལ་ཁབ་ཚོ་མ་འགྲོ་བ་ནས་ཁོ་ཚོ་ལས་དེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་སྔོན་མ་ང་ཚོ་ལོ་རྒྱུས་ལ་ལྟ་བ་རེད། ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དེ་ངོས་ནས་དེ་རེད་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་མི་སེར་འདྲ་བོ་གཅིག་ཟིན་མ་ནི་དེ་གི་མི་སེར་གཅིག་དེ་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ཟིན་རྒྱུ་དེ་རེད་ད་ང་ཚོ་ཧ་མ་སི་བའི་ད་གང་ལྟར་བཙོན་པ་བཟོ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཕར་ལ་ཕན་ཚུན་དེ་རེད་ཀྱི་བརྗེ་ལེན་འདྲ་བོ་ཞིག་གང་ལྟར་བྱེད་དེ་ཡོད་རེད་བ། འོ་དེའི་སྐབས་སུ་རྡོག་རྡོག་གང་ལྟར་ཁེ་བཟང་ཏིས་གང་ལྟར་ད་ཧ་མ་སི་རག་དེ་འདུག་བ། འོ་དེ་ནང་ལྟར་གྱི་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཁོང་ཚོ་གི་མི་མང་དུ་ཟིན་མེད་དང་ཨ་ནི་གང་ལྟར་ཕའི་བཀག་ཉར་བྱེད་གང་ལ་ད་ཇི་ལྟར་ཉེན་ཁ་དང་གང་ལྟར་ཕའི་འདི་ད་ག་ལ་ང་ཚོ་མི་མང་པོ་ཞེ་པོ་ཞིག་གང་ལྟར་སྐྱེ་འཆི་བྱེད་ཀྱི་ཡོད་དེ་བྱེད་ཀྱི་ཡོད་ན་གང་ལྟར་ཟིན་མེད་གང་ལ་ཁོང་ཚོ་དམིགས་ཡུལ་དང་འཆར་གཞི་ཡོད་རེད་བ། འོ་དེ་མ་འགྲུབ་བར་དུ་ཡང་ལམ་སང་ལས་དེ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་དུས་ཚོད་ལ་གནས་ཚུལ་ཏིས་བཟང་གི་ཕྱོགས་དེ་ད་དེ་འདྲ་འདྲ་བོ་ཅིག་སླེབས་བསྡད་འདུག་བ། དེ་བཞིན་ཨ་ནི་ད་དེ་ཡང་ང་ཚོ་ཏིས་ད་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ག་རེ་བྱས་ན་ཡང་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་དམག་མི་དེ་ངོས་ནས་དེ་རེད་ཨ་རི་གི་མི་སེར་ལས་རེད་ལབ་མཁན་དེ་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་གྱི་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ཧ་མ་སི་གི་ནང་དེ་རེད་ཨ་རི་གི་མི་སེར་ད་ལས་ཀའི་ད་གནད་འགག་གཙོ་བོ་དེ་སྤྱིར་བཏང་ད་ང་ཚོ་ཨ་རི་ལབ་མཁན་གྱི་རྒྱལ་ཁབ་དེ་ད་ང་ཚོ་དཔལ་འབྱོར་སྒང་ནས་ཡིན་ནའང་རེད། ང་ཚོ་གང་ལྟར་ད་དམག་གི་སྒང་ནས་ཁོ་ཏིས་སྟོབས་ཤུགས་ཆེ་རེད་བ། ཨ་ནི་སྟོབས་ཤུགས་ཆེ་བ་ཡིན་ཙང་ཁོ་ཡི་ཏིས་གནོན་ཤུགས་དེ་ད་གང་ལྟར་ཏིས་ཁོ་ད་གང་ལྟར་ཤུགས་ཆེ་བོ་སྤྲད་འདུག་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཤིག་ལ་གཞིགས་བྱས་ད་སྤྱིར་བཏང་ལས་རྒྱུ་རོགས་ཅིག་ཆགས་ཀྱི་ཡོད་དེ་ཡིན་ན་ད་དེ་ལས་ཡང་གལ་ཆེ་རྡོག་རྡོག་ད་ད་ལས་ད་ལྟ་ཨ་རི་གི་མི་སེར་ལས་ཀའི་ད་གནད་འགག་ཅིག་གོ་ཐུབ་རེད་ཟེར་ད་ད་ང་ཚོ་ཁ་སང་ཐོག་ཙང་ང་ཚོ་ཧ་མ་སི་དང་ད་ལྟ་ང་ཚོ་ཨི་ཟི་རལ་གྱི་དཀའ་ངལ་དེ་བྱུང་རེད་བ། འོ་དེ་བྱུང་ཚར་རེའི་རྗེས་ལ་ད་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ད་ང་ཚོ་ད་ཨི་ཟི་རལ་དང་ད་ང་ཚོ་ཁ་ཆེ་ལུང་པ་མང་པོ་ཞེ་པོ་ཅིག་ལ་ཁོ་རང་དེ་རེད་ད་འཚམས་གཟིགས་ཤིག་འགྲོ་སོང་བ། ཨ་ནི་ད་དེ་གི་འཚམས་གཟིགས་འགྲོ་བའི་ནང་ད་ཁོ་འཚམས་གཟིགས་གལ་ཆེ་བོ་ཅིག་ག་པར་འགྲོ་རེད་ཟེར་ད་ང་ཚོ་དེ་ཁ་ཆེ་གི་ལུང་པ་ད་ཀ་ཏར་ལབ་མཁན་རྒྱལ་ཁབ་དེ་ནང་ལ་ཁོ་རང་འཚམས་གཟིགས་ཅིག་འགྲོ་རེད་བ། འགྲོ་བ་ཙམ་མ་ཟད་ཕེ་ཡང་ད་ཀ་ཏར་གྱི་ནང་ལ་དེ་རེད་ད་ཀ་ཏར་གྱི་དེ་རེད་མཐོ་རིམ་གྱི་དཔོན་རིགས་ཚོ་དང་ཐུག་བྱས་དེ་རེད་གྲོས་བསྡུར་ག་ལ་གང་འཚམ་ཅིག་བྱས་རེད་བ། འོ་དེ་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་ཚོ་ངོས་ནས་གྲོས་བསྡུར་གལ་ཆེ་དེ་ག་རེ་སྐོར་ལ་བྱས་ཟེར་ད་ད་ང་ཚོ་ཧ་མ་སི་ངོས་ནས་དེ་རེད་ཟིན་རྒྱུ་དེ་རེད་ཨ་རི་གི་མི་སེར་དེ་ཚོ་གང་མགྱོགས་མགྱོགས་ག་འདྲ་སླེབས་དགོས་འདུག་ལབ་མཁན་དེ་ག་ལ་གང་ལྟར་ཁོ་ཚོ་གི་ད་གྲོས་བསྡུར་དེ་བྱས་ནས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་མདང་དགོང་དུ་ད་ང་ཚོ་ཨ་རི་གི་དེ་རེད་མི་སེར་གཉིས་སླེབས་ཀྱི་སྒང་ལ་ཡང་གང་ལྟར་རྡོག་རྡོག་ཕེ་བར་འདུམ་རྒྱག་མཁན་དེ་ད་ང་ཚོ་ཀ་ཏར་ལབ་མཁན་དེ་གང་ལྟར་རྒྱལ་ཁབ་དེ་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཧ་མ་སི་ངོས་ནས་དེ་རེད་ད་ང་ཚོ་ཨ་རི་གི་མི་སེར་སླེབས་ཀྱི་ད་གནད་འགག་གཙོ་བོ་ཐུག་ས་ད་རྡོག་རྡོག་གང་ལྟར་དེ་ལྟར་ཁ་སང་དུ་བྷི་ལིན་ཀེན་དང་བྷའི་ཌེན་གཉིས་ཆ་གང་ལྟར་ཨི་ཟི་རལ་དང་དེ་རེད་ཁ་ཆེ་ལུང་པ་དང་འགྲོ་ར། འོ་དེ་འགྲོ་བའི་སྐབས་སུ་ཨ་ནི་ཁོ་གཉིས་ཀྱི་ནས་གང་ལྟར་ཤུགས་མང་ཤོས་དེ་ཚོ་གང་ལ་བརྒྱབ་ད་ཅི་ད་གནས་ཚུལ་མཁྱེན་ཡོང་ནས་གང་ལྟར་ཕེ་ནང་ད་ཁོ་ཚོ་ཅིག་ད་གྲོས་བསྡུར་མང་པོ་བྱས་དེ་ན་ད་གྲོས་བསྡུར་གལ་ཆེ་དེ་གང་ལྟར་དེ་ཚོ་གང་ལ་བྱས་ར་བ། འོ་དེ་བྱས་པ་ནང་ད་ག་ནི་ད་དེ་ཕྱི་ལ་གང་ལྟར་ཨ་རི་གི་མི་སེར་དེ་གང་ལྟར་ད་དྭངས་ཤེས་འདྲ་བོ་ཅིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་དེ་ལ་ད་ལྟ་ཨ་རི་ཁྱེད་ནས་དེ་རིང་ཀ་ཏར་ལ་ཡང་འབྲེལ་བ་བྱེད་ཀྱི་ད་གནད་འགག་ཅིག་གོ་ཐུབ་རེད་ཟེར། ད་དེ་ད་ལྟ་ང་ཚོ་དེ་ཀ་ཏར་ལ་ཡང་རྒྱལ་ཁབ་དེ་ཡང་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཨ་རི་ཨི་ཟི་རལ་ད་ལྟ་ཧ་མ་སི་རེད་བ། འོ་ཁོང་ཚོ་གསུམ་གྱི་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་ཡང་ཀ་ཏར་གྱི་ལངས་ཕྱོགས་དེ་ཏིག་ཁྱད་མཚར་བོ་ལ་ཡང་ཏིག་གང་ལྟར་རྙོག་དྲ་ཞེ་བོ་ཞིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་གི་རྙོག་དྲ་དེ་དང་ཁྱད་མཚར་བོ་རྡོག་རྡོག་བྱས་ན་གང་ལྟར་ཨ་རི་གི་གོ་སྐབས་ཅིག་ལེན་རྗེས་ཨ་ནི་གང་ལྟར་ད་ལས་ཀྱི་མི་སེར་གཉིས་དེ་གང་ལྟར་སླེབས་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་རུང་གི་མ་ཐུང་ཐུང་བཤད་པ་ན་ད་ལྟ་ང་ཚོ་ཀ་ཏར་ལབ་མཁན་འདྲ་བོ་དེ་ཆ་བཞག་ན་ཏིག་ཁོ་རྙོག་དྲ་ཅན་ག་རེ་ཆགས་ས། ད་དང་པོ་དེ་ལ་ཀ་ཏར་ལབ་མཁན་རྒྱལ་ཁབ་དེ་ཨ་ནི་ཨ་རི་གི་དེ་རིང་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཏིག་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་དེ་རིང་མཐུན་ཕྱོགས་རྒྱལ་ཁབ་འབྲེལ་བ་ཅིག་ཡོད་རེད་བ། འོ་དེ་འདྲ་བོ་ཞིག་ཀ་ཏར་དང་ཨ་རི་གཉིས་བར་ལ་ཡོད་ལ། ད་དཔེར་ན་ད་ལྟ་དེ་ང་ཚོ་དེ་ལ་ང་ཚོ་ཨིན་ཇིའི་སྐད་ནས་ཤོད་ན་non NATO ally ལ། non NATO ally ལབ་ཡི་སྐབས་སུ་ནེ་ཊོ་ནང་ལྟར་གྱི་དེ་རིང་ཚོགས་པ་གཅིག་ནང་ལ་ད་ཡོད་རྒྱུ་དེ་རིང་གང་ལྟར་ད་རྒྱལ་ཁབ་ཅིག་མ་ཡིན་ནའི་གང་ལྟར་ད་ནེ་ཊོ་དང་གི་གང་ལྟར་འབྲེལ་བ་ཡག་པོ་ཡོད་རྒྱུ་དེ་གང་ལྟར་རྒྱལ་ཁབ་འདྲ་ཞིག་དེ་འདྲ་ཅིག་གང་ལྟར་བརྩིས་དེ་རེད་བ། འོ་དེ་འདྲའི་གང་ལྟར་ད་མཐུན་ཕྱོགས་རྒྱལ་ཁབ་ཡག་པོ་ཞིག་ཀ་ཏར་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བཀར་དེ་གི་མཐུན་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་འབྲེལ་བ་དང་ཕལ་ཆེར་ད་ལྟ་ང་ནོར་མེད་ན་2022 དུས་སྐབས་སུ་གང་ལྟར་འགོ་ཚུགས་གང་ལྟར་ཨ་རི་གི་ནས་དེ་རིང་གི་ད་ཁྱབ་བསྒྲགས་རོགས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ཀ་ཏར་ལབ་མཁན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་རེད་བ། ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཆགས་ན་ཨ་ནི་ཨི་ཟི་རལ་གྱི་དེ་རིང་གང་ལྟར་ད་མཐུན་ཕྱོགས་རྒྱལ་ཁབ་ད་ཨི་ཟི་རལ་མཉམ་དུ་གང་ལྟར་འབྲེལ་བ་དེ་ཆགས་ཡོད་དེ་ཁོ་ག་ལ་གང་འཚམ་ད་གསལ་བོ་རུ་ཆགས་བསྡད་རེད་བ། ཨ་ནི་ད་དེ་མཉམ་དུ་གཉིས་པ་དེ་ད་ཁོ་གལ་ཆེ་བོ་ག་རེ་ཆགས་ས། ད་གཉིས་པ་དེ་ལ་ཡང་ཀ་ཏར་ལབ་མཁན་དེ་ངོས་ནས་ཨ་ནི་ད་ལྟ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ལ་ཡང་དཔལ་འབྱོར་སྒང་ནས་རྒྱབ་སྐྱོར་ག་ལ་གང་འཚམ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཧ་མ་སི་ལབ་མཁན་གྱི་ད་ལྟ་ང་ཚོ་ཚོགས་པ་དེ་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཅིག་ཀ་ཏར་ནང་ལ་བསྡད་ཀྱི་ཡོད་དེ་རེད་གང་ལྟར་ད་གནས་ཚུལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་གི་ལས་ཁུངས་ཡང་ག་ལ་གང་འཚམ་ཅིག་གང་ལྟར་ཀ་ཏར་ནང་ལ་ཡོད་ཡོད་དེ་རེད་གང་ལྟར་ཕེ་ད་གནས་སྟངས་ཅིག་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ཀ་ཏར་གྱི་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་དེ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ལ་ཕར་འབྲེལ་བ་ཞིག་བྱེད་ཐུབ། འབྲེལ་བ་བྱེད་ཐུབ་ནས་ཁོང་ཚོ་ལ་གནོན་ཤུགས་ཤིག་སྤྲད་ཐུབ་རེད་བ། ཨ་ནི་དེ་མཉམ་དུ་ཁོང་ཨ་རི་དང་ཨི་ཟི་རལ་ལ་གང་ལྟར་འབྲེལ་བ་ཞིག་གང་ལྟར་ཀ་ཏར་བྱེད་ཐུབ་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ན་ཨ་ནི་ཁོང་ཚོ་གང་ལྟར་ཕར་བར་འདུམ་བརྒྱབ་བྱས་ཨ་ནི་ཨ་རི་གི་མི་སེར་དེ་གང་ལྟར་སླེབས་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་ཕྱོགས་གཞན་མ་ཞིག་ལྟ་བ་ན་གང་ལྟར་ཨ་རི་གི་ད་ད་ལས་གང་ལྟར་གོ་སྐབས་ལེན་རྒྱུ་འདྲ་བོ་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ང་ཚོ་ཨ་རི་གི་མི་སེར་འདི་གཉིས་སླེབས་ཚར་རེད་རྗེས་ལ་ད་བའི་ཌེན་ད་དེ་བྷི་ལིན་ཀེན་གྱིས་ཕར་གསལ་བསྒྲགས་བྱས་འདུག་བ། འོ་དེའི་སྐབས་སུ་ད་གསར་འགོད་པ་ག་ལ་གང་འཚམ་གྱིས་བྷི་ལིན་ཀེན་ལ་ཐད་ཀར་དྲི་བ་དྲིས་དང་དྲི་བ་ག་རེ་དྲིས་འདུག་ལབ་ད་དྲིས་འདུག་ལབ་ད་གང་ལྟར་ཁྱེད་ཚོ་ཨ་རི་ཁྱེད་ནས་དེ་རིང་ཀ་ཏར་ལ་འབྲེལ་བ་བྱས་ཏེ་ཡག་པོ་མི་འདུག་ལ། གཙོ་བྱས་ན་གང་ལྟར་ཀ་ཏར་ལབ་མཁན་དེ་ལས་ཀ་ཡག་པོ་གང་ཡང་བྱེད་མི་འདུག་ལ། ག་རེ་ལས་ཀ་ཡག་པོ་གང་ཡང་བྱེད་མི་འདུག་ཟེར་ན་ད་རྡོག་རྡོག་བཤད་ན་ཨ་རི་མཉམ་དུ་འབྲེལ་བ་ཅིག་བྱ་གི་ཡོད་དུས་ཡང་ཕྱོགས་གཞན་མ་ཞིག་ནས་ཡང་ཕར་དེ་འདྲ་ད་ང་ཚོ་ཨ་རི་ཁོ་རང་གིས་དེ་རིང་ངོས་འཛིན་བྱས་ཀྱི་འཇིགས་སྐུལ་རིང་ལུགས་ཡང་དེ་འདྲ་ད་ཕར་དེ་འཇིགས་སྐུལ་རིང་ལུགས་པ་ཡང་ཁོ་ཚོ་རོགས་པ་བྱེད་དུ་ཧ་མ་སི་ལབ་མཁན་དེ་ཨ་རི་གི་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱས་རེད་བ། འོ་དེ་ལ་ཡང་ཕར་པེན་ཤག་དང་དེ་འདྲ་བཏང་ཅིག་བྱས་རེད་བ། འོ་དེ་འདྲ་སོང་དེ་ཡག་པོ་མི་འདུག་བ་ཟེར་ཅིག་གང་ལྟར་ཅིག་ཕར་དེ་འདྲ་གི་དྲི་བ་སོགས་བྱས་རེད་བ། འོ་དེ་དྲི་བ་ག་སོང་དེ་ལ་ད་བྷི་ལིན་ཀེན་གྱིས་ལན་ག་རེ་བརྒྱབ་ས་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ང་ཚོ་གི་ལས་འགན་གལ་ཆེ་ཤོས་དེ་གང་ལྟར་ཨ་རི་གི་མི་སེར་སྐྱབས་པ་དང་དེ་འདྲ་གང་ལྟར་ད་གནད་འགག་འདྲ་བོ་ཞིག་རེད་ཟེར་དེ་འདྲ་གང་ལྟར་ལན་ཞིག་བརྒྱབ་བྱས་ནས་རྡོག་རྡོག་གང་ལྟར་དེ་གི་གང་ལྟར་ད་དྲི་བ་དེ་གང་ལྟར་གཡོལ་ཞུ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཕར་ད་གཡོལ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་ག་རེ་ག་རེ་གང་ལྟར་ག་རེ་ཡིན་ནམ་གང་ལྟར་ཨ་རི་ཁྱེད་ནས་ད་གོ་སྐབས་ལེན་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དང་ཏིས་དང་ང་ཚོ་གནས་ཚུལ་ཡག་གི་ཕྱོགས་དེ་དེ་འདྲ་འདྲ་བོ་ཅིག་སླེབས་ཤག་རེད་བ། ཨ་ནི་ད་དེ་གི་རྗེས་ལ་ཡང་ད་ལྟ་ང་ཚོ་ཀ་ཏར་ཁྱེད་ནས་དེ་བར་འདུམ་སོར་རྒྱག་ག་ཡིན་ན་རེད་ཡང་གང་ལྟར་ད་ཕན་ཚུན་བར་ལ་དེ་ཡང་སྐད་ཆ་སོར་བཤད་བྱས་ནི་ཡང་དེ་རེད་ད་ང་ཚོ་ད་ལྟ་ཧ་མ་སི་ངོས་ནས་སེམས་སྐྱོ་ད་མི་དཀྱིལ་མ་དུ་ཡང་སླེབས་ཀྱི་ཡོད་དམ་ད་དེ་ང་ཚོ་ཡང་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ད་དེ་ནི་ཡང་ཏིག་ཙམ་ང་ཚོ་ཡང་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལས་ད་ང་ཚོ་ཧ་མ་སི་ལབ་མཁན་དམག་མི་ཚོགས་པ་ཏིག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ང་ཚོ་ད་ལས་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གི་ངོས་ནས་ད་དེ་རིང་ང་ཚོ་བསམ་ཡུལ་ལས་འདས་པ་ཡང་མིན་ན་གང་ལྟར་ཏིག་ཙམ་ང་ཚོ་ཧང་སང་གི་རེད་བ། དེ་རིང་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཚུར་ཨི་ཟི་རལ་ལ་གང་ལྟར་ཅིག་སྤྲད་རེད་བ། འོ་དེ་དཀའ་ངལ་སྤྲད་དེ་སྒང་ལ་ད་ད་ལྟའི་ཆར་ང་ཚོ་གནས་ཚུལ་དབྱེ་ཞིབ་པ་ལའོ་རེམ་ཏིག་གང་ལྟར་ད་རྩོམ་པ་པོ་ཁ་ཤས་ཤིག་ནས་དེ་འདི་ག་ལ་གང་ལྟར་རྩོམ་ཏིག་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་བྲིས་ཡོད་རེད་བ། ད་དེ་གི་རྩོམ་དེ་ད་རྡོག་རྡོག་ཁ་ཚོད་ག་རེ་བྲིས་རེད་ཟེར་ད་གང་ལྟར་ད་ལས་ད་ཧ་མ་སི་ངོས་ནས་ཚུར་དེ་འདྲ་ཨི་ཟི་རལ་ལ་དེ་རིང་གང་ལྟར་དཀའ་ངལ་སྤྲད་དེ་གང་ལྟར་ཐུག་ས་གཙོ་བོ་དེ་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ལ་ཐུག་གི་ཡོད་རེད། ད་རྡོག་རྡོག་བཤད་ན་གང་ལྟར་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་ཞེ་པོ་བྱས་ཡང་མ་ཚུར་ཞེ་པོ་ཞིག་གང་ལྟར་དཔེ་དེ་དཀའ་ངལ་སྤྲད་ཐུབ་པའི་གང་ལྟར་ནུས་པ་འདྲ་བོ་དེ་ལའོ་ཡང་གང་ལྟར་སྟོབས་ཤུགས་འདྲ་བོ་དེ་གང་ལྟར་ད་ལྟ་གི་གཞུང་དེ་གི་ཟེར་བ་རེད། གང་ལྟར་ཕེ་ད་ང་ཚོ་དེ་རིང་གི་བསམ་ཚུལ་སོགས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། ད་དེ་ཡང་འདི་གང་འདྲ་སླེབས་རེད་ཟེར་ད་དེ་ད་ང་ཚོ་ད་ལྟ་གི་གཞུང་དེ་ད་ང་ཚོ་བེན་ཇ་མིན་ནེ་ཐན་ཡ་ཧུ་གི་གཞུང་དེ་ཡིན་ནའང་རེད། ཡང་ཁོ་ཚོ་གི་ཆབ་སྲིད་ཚོགས་པ་མིང་ལ་ག་ཟེར་ན་ད་དེ་ལ་ང་ཚོ་ལི་ཀུད་ཆབ་སྲིད་ཚོགས་པ་ཡང་ལི་ཀུད་པར་ཊི་འདྲ་བོ་ཞིག་གང་ལྟར་ཅིག་ལབ་བསྡད་རེད་བ། འོ་དེ་གི་ཆབ་སྲིད་ཚོགས་པ་དེ་ངོས་ནས་གང་ལྟར་ད་ཨི་ཟི་རལ་འཛིན་སྐྱོང་བྱེད་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་དེ་རིང་ཕར་ད་ང་ཚོ་པེ་ལི་སི་ཐན་ལ་ཡིན་ན་རེད། ད་ལྟ་ང་ཚོ་ད་ཧ་མ་སི་ལ་ཕར་ཟིན་པའི་སྲིད་ཇུས་དང་དེ་རིང་གང་ལྟར་ཁོང་ཚོ་གི་ད་འབྲེལ་བ་བཞག་ས་ཡང་ཐབས་ཇུས་ཅིག་རེད་བ། འོ་དེའི་ཐབས་ཇུས་དེ་ག་རེ་རེད་ཟེར་ད་གང་ལྟར་ཕ་གི་ས་ཁུལ་ནང་ལ་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་དེ་མ་གཏོགས་ཨ་ནི་པེ་ལི་སི་ཐན་ལབ་མཁན་གྱི་རྒྱལ་ཁབ་ཅིག་གང་ལྟར་ཡོང་ན་འགྲིག་གི་མ་རེད་ལབ་མཁན་དེ་རིང་གང་ལྟར་ཁོང་ཚོ་གི་ཐབས་ཇུས་དང་དེ་རིང་གང་ལྟར་སྲིད་ཇུས་ཅིག་ད་ དེ་ད་ལྟ་དེའི་ཆབ་སྲིད་ཚོགས་པ་དེ་གང་ལྟར་ཅིག་སིམ་ལེ་རེད་བ། འོ་དེ་སིམ་ལེ་སྐབས་སུ་ཨ་ནི་གང་ལྟར་ཕ་གིའི་ནང་ལ་དེ་རེད་གང་ལྟར་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་རེད་ངོས་འཛིན་བྱེད་རྒྱུ་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་གཞུང་ཅིག་ཡོད་རེད་བ། ཨ་ནི་དེ་གི་གཞུང་དེ་ད་ང་ཚོ་ད་ལྟ་ཕའི་ཝེསྟ་བེང་ལབ་མཁན་དེའི་ས་ཁུལ་དེ་ནང་ལ་ཡོད་རེད། དཔེར་ན་དེ་མིན་ན་ག་རེ་ཟེར་དེ་ན་ང་ཚོ་Palestine Liberation Organization ལབ་མཁན་དེ་རེད་གང་ལྟར་ཕའི་ད་གཞུང་འགྲོ་ཅིག་རེད་བ། འོ་དེ་ད་ཁོ་གཞུང་ཅིག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་དུང་ཕའི་ནང་ལ་གང་ལྟར་ད་པེ་ལི་སི་ཐན་གྱི་རྒྱལ་ཁབ་བཟོ་འདྲ་དང་ཡང་མིན་ན་གང་ལྟར་པེ་ལི་སི་ཐན་དེ་རེད་གང་ལྟར་ད་གཞུང་ཡོད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཞུང་དེ་ད་གཏོར་ཡ་ཡིན་ན་རེད། དེའི་གཞུང་དེ་ཏིག་ཙམ་རྦད་དེ་ཡག་གང་ལྟར་ད་ཏིག་ཙམ་ཞེད་སྣང་ཚོ་མ་ཆགས་ཀྱི་ཆེད་དུ་ཨ་ནི་ད་ལྟ་ང་ཚོ་ད་ལྟ་གི་ད་ལྟ་ཨི་ཟི་རལ་གྱི་གཞུང་དེ་ག་ནས་ཐབས་ཇུས་ག་རེ་བཏིང་རེད་ཟེར། ད་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱེད་རྒྱུ་གི་གཞུང་དེ་དང་ཨ་ནི་ད་ལྟ་ང་ཚོ་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་ལབ་མཁན་ད་ང་ཚོ་དམག་མི་ཚོགས་པ་ཡང་དེ་རིགས་ཀྱི་ཆབ་སྲིད་ཚོགས་པ་ར་ཅིག་འོ་དེ་གཉིས་བར་ལ་དཀྲུག་ཤིང་རྒྱག་ཡ་འགོ་བཙུགས་ཤག་ལབ་རེད་བ། ཨ་ནི་དེ་དཀྲུག་ཤིང་རྒྱག་ཡ་ན་རྡོག་རྡོག་བྱས་ན་རྡོག་རྡོག་ད་ལྟ་གི་ཨི་ཟི་རལ་གཞུང་དེ་ངོས་ནས་ཨ་ནི་ཧ་མ་སི་ལ་རྒྱབ་སྐྱོར་མང་བ་བྱས་ཤག་ལབ་རེད། ད་དཔེར་ན་ང་ཚོ་དཔལ་འབྱོར་བཏང་ཡ་ཡིན་ནའང་རེད། ཡང་ན་གང་ལྟར་པེ་ཤ་གང་ཅི་ཐད་ནས་ཧ་མ་སི་ལ་རྒྱབ་སྐྱོར་མང་། དཔེར་ན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་2019དེ་ཚོ་སྐབས་སུ་ད་ལྟ་ང་ཚོ་ཀ་ཏར་ལབ་མཁན་རྒྱལ་ཁབ་ནས་ན་དེ་རེད་ཧ་མ་སི་ལ་ཕར་གང་ལྟར་ད་ཧ་མ་སི་ལ་དམག་མི་ཚོགས་པ་དེ་ལ་གང་ལྟར་པེ་ཤ་ཐོན་གང་ལྟར་ད་ཁོང་ཚོ་ཡི་ད་རོགས་སྐྱོར་སོགས་ག་ལ་གང་འཚམ་བྱས་འདུག་བ། འོ་དེ་རོགས་སྐྱོར་བྱས་དེ་སྒང་ལ་ཨ་ནི་ད་ལྟ་གི་ད་ཨི་ཟི་རལ་གཞུང་དེ་ངོས་ནས་རྒྱབ་སྐྱོར་བྱས་ཤག་ལ། ད་དེ་འགྲིག་གི་འདུག་ལ་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་གི་ཨི་ཟི་རལ་གཞུང་དེ་ངོས་ནས་ཧ་མ་སི་ལབ་མཁན་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་ཤག་ལ། ད་དེའི་ལག་ཆ་དེ་ག་རེ་ཟེར་ན་ད་ལྟ་ཕའི་ད་ལྟ་དེ་ཝེསྟ་བེང་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་པེ་ལི་སི་ཐན་གྱི་གཞུང་དེ་ཏག་ཏག་བཟོ་ཡ་ཆེད་དུ་ཨ་ནི་ཧ་མ་སི་བེད་ད་དེར་ཆབ་སྲིད་ལག་ཆ་བེད་སྤྱོད་རེད་བ། འོ་དེ་བྱས་ནོར་བྱས་ཨ་ནི་ད་ལས་དཀའ་ངལ་དེ་སྤྲད་པ་རེད་ཟེར་དེ་བྱས་ལ། ད་དེ་འདྲའི་གང་ལྟར་བསམ་ཚུལ་ཤུགས་ཆེ་བོ་སླེབས་རེད་བ། འོ་སླེབས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་རྡོག་རྡོག་གང་ལྟར་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དཀའ་ངལ་ཡིན་ནའང་རེད། ཡང་མིན་གང་ལྟར་དམིགས་སུ་བཀར་གྱི་ད་ལྟ་གི་དུས་ཚོད་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སླེབས་ཀྱི་ད་ཐུག་ས་གཙོ་བོ་དེ་གང་ལྟར་ད་ལྟ་གི་གཞུང་ཨ་ནི་ད་ལྟ་གི་གཞུང་ཙམ་མ་ཡིན་པར་ད་ལྟ་གཞུང་འཛིན་སྐྱོང་བྱེད་མཁན་གང་ལྟར་བེན་ཇི་མིན་ནེ་ཐན་ཡ་ཧུ་ལ་ཐུག་གི་ཡོད་ལབ་མཁན་དེ་འདྲས་ཀྱི་ད་བསམ་ཚུལ་དང་རྩོམ་གལ་ཆེ་བོ་ཞེ་པོ་ཞིག་ད་ལྟའི་ཆ་ལ་དཔེ་ད་ལས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དམིགས་སུ་བཀར་གྱི་སྤྱིར་བཏང་ད་ང་ཚོ་ད་ལྟ་གི་གཞུང་དེ་ཡིན་ན་རེད། ད་ལྟ་གི་ད་ལྟ་གཞུང་སྟངས་འཛིན་བྱས་ན་བེན་ཇི་མིན་ནེ་ཐན་ཡ་ཧུ་འདྲ་བོ་ཆ་བཞག་པ་ན་ད་ལྟ་ང་ཚོ་ཁ་ཆེ་མི་རིགས་དེ་ཚོ་གི་མ་དགའ་བ་ཆེ་བ་མ་ཟད་ད་ལྟ་ཨི་ཟི་རལ་གྱི་མི་མང་ངོས་ནས་ཁོ་ལ་ཞེ་དྲག་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ད་དཔེར་ན་ད་ལྟ་དང་པོ་དུ་བ་ད་ལྟ་ཨི་ཟི་རལ་མི་མང་མང་པོ་ཞེ་པོ་ཅིག་ངོས་ནས་ཁོ་རྩ་དགོངས་ཞུ་ཡོད་ལ། ད་ག་རེ་ཟེར་ན་ཁོ་འདྲ་བོ་ཆ་བཞག་ན་དང་པོ་དེ་ལ་རྦད་དེ་ལྐོག་ཟ་རུལ་སུངས་དེ་རིགས་དཀའ་ངལ་ཞེ་པོ་ཡོད་རྒྱུ་དེ་རིགས་ཀྱི་ད་སྲིད་བློན་ཅིག་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོ་ཡི་ད་ད་ལོ་ཁོ་འགོ་ནས་སྲིད་བློན་སླེབས་ཚར་རྗེས་ལ་ཨ་ནི་ཁོ་ངོས་ནས་དེ་རིགས་ཨི་ཟི་རལ་གྱི་དེ་རིགས་ད་ང་ཚོ་ད་ལྟ་ང་ཚོ་ཁྲིམས་ཁང་ལ་ཡང་དེ་རིགས་གང་ལྟར་ཁྲིམས་གསར་པ་བཟོས་རེད། ཡང་ན་ཕིན་ལ་ཁོང་ད་ཁོ་འགྱུར་བ་ཞེ་པོ་ཞིག་བཏང་དེ་རིགས་ཀྱི་ཐབས་ཤེས་འདྲ་བོ་ཞིག་བྱས་སོང་ང་། འོ་དེ་ཚོ་ཚང་མ་ལྟ་ཡི་སྐབས་སུ་གང་ལྟར་ཁོ་ཡི་བྱེད་སྟངས་དེ་སྲིད་དབང་སྒེར་གཅོད་ལུགས་དང་ཡང་མིན་ན་གང་ལྟར་ཏིག་ཙམ་ང་ཚོ་ཏིག་ཙམ་མི་གཅིག་དབང་འཛིན་དེ་རིགས་གང་ལྟར་ཅིག་སྲིད་ཇུས་ལྟ་ཡི་དེ་རིགས་ཀྱི་ཐབས་ཤེས་བྱེད་དེ་རེད་བ། འོ་དེ་རིགས་སྐབས་སུ་ཨ་ནི་ཨི་ཟི་རལ་མི་མང་ཡང་ཁོ་ལ་གང་ལྟར་ཅིག་དགའ་གི་ཡོད་མ་རེད་བ། འོ་དེ་དགའ་གི་མེད་པ་ནང་ལྟ་གི་ཨ་ནི་ད་ལས་དཀའ་ངལ་དེ་ཁོ་ཡི་ཟས་སྦྱོར་ལ་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲའི་གང་ལྟར་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་ཟི་རལ་ནང་ཡོད་རྒྱུ་གི་མི་མང་ཨ་ནི་ཨི་ཟི་རལ་ནང་ཡོད་རྒྱུ་གི་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་དཔྱད་པ་ཞིག་མང་པོ་ཞིག་གང་ལྟར་ད་ལྟའི་གི་གཞུང་དེ་འགྲིག་མེད་པའི་དེ་རིགས་གང་ལྟར་ད་ཕེ་གང་ལྟར་ད་ང་ཚོ་རྣམ་འགྱུར་དང་དེ་རིགས་གང་ལྟར་ཕེ་ད་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཡོང་བའི་རེ་བ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་ཉིད་དུ་ང་ཚོ་མཐའ་མ་དེར་ད་ང་ཚོ་གལ་ཆེ་བོ་ཞིག་ད་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལས་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ད་ལྟ་ས་ཁུལ་གྷ་ཛ་ཡི་ནང་ལ་དེ་རེད་ད་གང་ལྟར་བཙན་འཛུལ་བཟོ་འདྲ་བྱས་ཡིན་པ་དེ་ག་ལ་གང་འཚམ་ད་གང་ལྟར་ཐག་བཟོ་འདྲ་ཅིག་གང་ལྟར་ཅིག་ཆད་བསྡད་འདུག་བ། འོ་དེ་ཐག་ཆོད་པ་ནང་ད་གི་ད་གང་ལྟར་ཕེ་བཙན་འཛུལ་ག་འདྲ་བྱས་ཡོད་རེད། ཨ་ནི་བཙན་འཛུལ་བྱེད་སྐབས་སུ་ཨ་ནི་ཕེ་ནང་ལ་ཡོད་རྒྱུ་ཧ་མ་སི་ལབ་མཁན་དེ་ག་འདྲ་ཏག་ཏག་བཟོ་རེད། ཡང་མིན་ན་གང་ལྟར་ཧ་མ་སི་གི་ལྟེ་གནས་ཧ་མ་སི་དམག་སྒར་ཚོ་ག་འདྲ་ཏག་ཏག་བཟོ་འདུག་གང་ལ་ད་ད་ལྟའི་ཆ་ལ་ཁོང་ཚོ་འཆར་གཞི་འདྲ་བོ་དེ་གང་ལྟར་ད་མ་བཏིང་རང་བཏིང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་ད་དེའི་འཆར་གཞི་བཏིང་ཡ་ན་ད་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་ལ་ད་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་ཡོད་ས། ད་དེ་ད་ལྟ་ང་ཚོ་གྷ་ཟ་གི་ནང་ལ་ད་ལྟ་ཧ་མ་སི་ངོས་ནས་ད་དེ་རིང་ང་ཚོ་ས་གི་སྐོར་ལ་དྲག་པོ་ཞེ་པོ་ཟེར་ཡ་ད་ས་གི་སྐོར་ལ་ང་ཚོ་འདི་རུ་ག་རེ་ད་ང་ཚོ་ཨེ་ཇུ་ཀེ་ཤན་ཊ་ནལ་ལབ་རོ་གང་ལྟར་ད་དཔེ་དེ་ཁོང་ཚོ་གི་ལས་ཀ་དང་ཡང་མིན་ན་ཁོང་ཚོ་གང་ལྟར་ཕེ་ནང་ང་ཚོ་ག་ལོ་ད་དེ་འདྲའི་གང་ལྟར་ད་མཚོན་ཆ་གི་བཟོ་འདྲ་གང་ལྟར་མང་ཆེ་བ་བེད་ས་ཚང་མ་ས་འོག་ལ་སྦས་རོ། ཨ་ནི་ས་ནང་ད་ག་དྲག་པོ་ཆུང་ཆུང་མ་རེད། ད་དཔེ་དེ་ད་ང་ཚོ་ཀི་ལོ་མི་ཊར་དེ་ལ་དཔེ་དེ་150་དེ་འདྲ་མང་པོ་དེ་གང་ལྟར་ཕེ་ནང་ཅིག་ཁོང་ཚོ་གི་དྲག་པོ་ཟེར་བ། འོ་དེ་ཚོ་ད་ད་ལྟའི་ཆར་ག་འདྲ་གཏོར་དགོས་རེད་ལབ་མཁན་དེ་གང་ལྟར་ད་དཔེ་དེ་རྙོག་དྲ་ཞེ་པོ་རེད་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་དྲག་པོ་འདྲ་བོ་ཡང་དེ་ང་ཚོ་ད་ས་དོང་དེ་ཡང་ད་གཏོར་ཆོག་ཆོག་ཡ་མ་རེད། དེ་ས་དོང་དཔེར་ན་མང་པོ་ཞེ་པོ་ཞིག་ད་ལྟ་ང་ཚོ་གྷ་ཟ་གི་ཁྲོམ་གི་འོག་ལ་ཡོད་ལབ་རེད་བ། ཨ་ནི་དེ་ཡང་ནི་ཁ་ཤས་ད་ལྟ་ང་ཚོ་ད་ཐོག་བརྩེགས་ཁང་ཆེན་དེ་འོག་ལ་རེད་བ། ཨ་ནི་ཁ་ཤས་ད་ལྟ་ང་ཚོ་སྨན་ཁང་གི་འོག་ལ་ཁོང་ཚོ་ཡི་ད་དེ་བཞག་བཞག་ང་ཚོ་ག་རེ་ཟེར་དེ་ས་དོང་དེ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་དེ་གཏོར་ཡས་ཧང་སང་ཁག་པོ་ཆགས། ད་དོ་ཤན་དང་པོ་ཡང་མིན་ན་ཁྲོམ་དེ་ལ་ད་གཏོར་སྐྱོན་བཏང་བ་རེད། ཡང་མིན་ན་སྨན་ཁང་མ་གཏོགས་ས་དོང་གཏོར་ཡས་དཔེ་ཁག་པོ་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་འདི་གི་ས་དོང་དེ་ཡང་ད་ང་ཚོ་སྐད་ཆ་ཅིག་གལ་ཆེ་ཤོས་འདི་རེད། ང་ཚོ་གྷ་ཟ་གི་མེ་ཊོ་རེད་ལ། མེ་ཊོ་སི་ཊེ་ཤན་ད་ང་ཚོ་མེ་ཊོ་སི་ཊེ་ཤན་ལས་སྐབས་སུ་ང་ཚོ་དཔེར་ན་ལྡི་ལི་ལ་ཆ་བཞག་བཞག་ན་དཔེ་དེ་མེ་ཊོ་ཕར་འགྲོ་ས་ལམ་པ་འདྲ་མི་འདྲ་ཞེ་པོ་རེད་བ། འོ་དེ་འདྲ་བོ་ཅིག་ཕེ་གྷ་ཟ་ནས་ཁོང་ཚོ་གིས་བཟོས་བཞག་རེད་བ། ཨ་ནི་དེ་ལས་དཔེར་ན་གལ་ཆེ་དེ་ན་ང་ཚོ་ག་ཟ་དེ་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ལ་ཆ་བཞག་ན་ཁོང་ཚོ་གི་མཚོན་ཆ་དེ་ཚོ་རག་ས་གི་ལམ་པ་ཡིན་ན་མིན་ད་དེ་ས་དོང་དུ་ཆགས་དེ་དེ་མ་གཏོགས་ད་ལྟ་ང་ཚོ་ གྷ་ཛ་འདྲ་བོ་ཆ་བཞག་ན་ས། ཆུ། གནམ། ཁ་ཚ་ང་ཚོ་གནམ་ཚང་མ་ཨི་ཟི་རལ་གྱི་སྟངས་འཛིན་བྱེད་དེ། ད་དེ་རིང་སྟངས་འཛིན་བྱེད་སྐབས་སུ་ཨ་ནི་དེ་ནི་ཡ་མཚོན་ཆ་དབོར་ས་གི་ལམ་པ་ཁོ་རང་ཕལ་ཆེར་ཁག་པོ་ཞེ་པོ་ཅིག་ག་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ཁག་པོ་ཆགས་ཡིན་ན་ག་ད་ཁོང་ཚོ་ལ་མཚོན་ཆ་དེ་བེད་སྤེལ་ག་ད་ཅིག་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཨ་ནི་ཁོང་ཚོ་ས་སྟོང་གི་ཨོ་ཁེ་ལ་རེད་བ། འོ་དེ་ནང་ལྟ་གི་ཨ་ནི་ད་ལས་བཙན་འཛུལ་བྱས་ན་ལ་ད་ས་སྟོང་ཚོ་ག་འདྲ་གཏོར་དགོས་འདུག་ལ། འོ་དེ་ག་ད་དེ་ཆ་ལ་ཞེ་པོ་ག་ད་གྲ་སྒྲིག་འདྲ་བོ་ཅིག་ག་འདྲ་ཆ་ཅི་རེད་བཏིང་ཆ་རེད་བ། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ད་ཁ་སང་དོ་ང་ཚོ་ད་ལྟ་ཧ་མ་སི་ང་ཚོ་ཨི་ཟི་རལ་དཀའ་ངལ་སྤྲད་ཚར་རྗེས་ལ་ད་ཨི་ཟི་རལ་གྱིས་ནི་དེར་ད་གྷ་ཛ་ནང་ལ་གཏོར་སྐྱོན་མང་པོ་ཞིག་བཏང་སོང་བ། དམིགས་སུ་ད་ལྟའི་ཆར་ང་ཚོ་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་གཏོར་སྐྱོན་བཏང་ས་དེ་ས་གཙོ་བོ་དེ་ཚོ་རེད། ད་ང་ཚོ་ཕའི་ས་སྟོང་ཚོ་ག་འདྲ་གཏོར་དགོས་འདུག་ལ་རེད་བ། ད་ས་སྟོང་དེ་ཡང་དཔེར་ན་ད་ང་ཚོ་ད་ལྟ་གཏོར་མ་ཐག་དེའི་རྗེས་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དེ་ས་སྟོང་ནང་འཛུལ་འགྲོ་ནས་ཡང་ས་སྟོང་ཕིན་དང་གཉིས་སུ་ར་ཞེ་ན་ཚོ་རྒྱ་ནས་ཀྱང་ཡེ་སྲིད་ཀྱི་རོ། ད་ང་ཚོ་གཉིས་རྒྱབ་རྒྱུ་ཡང་ས་སྟོང་དུ་སྒོ་རྒྱབ་ཤེས་ད་རེད་ཡེ་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟའི་ཆར་གང་ལྟར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཆེ་ཤོས་རེད་བ། དེ་གང་ལྟར་ད་དེ་ཅིག་ཆགས་ཤེས་རེད་བ། ད་ཡིན་ན་དེ་འདྲ་ཡེ་བ་ནས་གང་ལྟར་ཁོང་ཚོ་གི་ད་བཙན་འཛུལ་ཤེས་རེད་བ། དེ་ག་ལ་གང་འཚམ་ད་ཐག་ཆེ་ཤོས་རེད་བ། གང་ལྟར་ཅིག་ཆགས་ཤེས་རེད་བ། ད་ཡིན་ན་ཐག་ཆེ་བ་ནང་ད་གི་ཁོང་ཚོ་བཙན་འཛུལ་གང་འདྲ་བྱས་སོང་ཨ་ནི་ཧ་མ་སི་ཏག་ཏག་ག་ཚོད་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་ཆགས་ད་ཤེས་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་དེ་འདྲ་ཨི་ཟི་རལ་དང་པ་ལི་སི་ཐན་དེ་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཚར་འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་དང་སོའི་གནས་ཚུལ་གལ་ཆེ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོས་ནས་ཚང་མ་གཟིགས་རོགས་ཞུ་ལེ་ཡིན་ནོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།